ཉི་མ་ཁ་ཤས་ད་ཆུ་ཚོད་ཁ་ཤས་ནང་ལོགས་ལ་མཆན་རྒྱག་མཁན་གཅིག་གཉིས་ཀྱིས་མཆན་བརྒྱབ་བྱས་ཨ་ནི་བསོད་ནམས་ལགས་ཉི་མ་ཁ་ཤས་ཅིག་ཁུ་སིམ་བསྡད་ཤག་ག་རེ་བྱས་པ་རེད་ཟེར་བྱས་དེ་འདྲའི་སྐད་བཤད་བསྡད་ཀྱི་འདུག་དེ་འདྲ་སོང་ཙང་ད་དེ་ཚོ་ང་ག་རེ་བྱས་པ་རེད་ཟེར་དེ་ཚོ་ཚང་མ་བཤད་དགོས་ཡ་ད་ཨ་ནི་འདི་ནང་ལོགས་ལ་ལབ་དགོས་ཡ་གི་གལ་ཆེན་པོ་གང་ཡང་མཐོང་གི་མེད། ད་དེ་རིང་གི་བརྗོད་གཞི་འདི་ནང་ལོགས་ལ་རེད་བ། བརྗོད་གཞི་སྐོར་ལ་སྐད་ཆ་མ་བཤད་སྔོན་ལ་རེད་བ། ཨ་ནི་དེ་རིང་གི་ད་བརྗོད་གཞི་ཐོག་ལ་སྐད་ཆ་མ་བཤད་སྔོན་ལ་རྣམ་པ་ཚོ་ལ་ངས་དྲི་བ་ཅིག་ཡིན། ཨ་ནི་དྲི་བ་འདི་ལན་འདི་མཐའ་མ་ལ་རྒྱབ་ཀྱི་ཡིན། ཨ་ནི་འདི་དྲི་བ་འདི་ལ་ཨ་ནི་རྣམ་པ་ཚོ་བར་ལ་ལན་རྒྱག་མཁན་ཡོད་པ་ཡིན་ན་ལན་རྒྱབ་པ་བྱས། ལན་རྒྱབ་ཐུབ་ཀྱི་མེད་པ་ཡིན་ན་ལན་རྒྱབ་མཐའ་མ་འདི་རྒྱབ་ཀྱི་ཡིན་ཟེར་ཞུ་ཡ་ཡིན། ད་ངས་བརྗོད་གཞི་འདི་ཐོག་ལ་སྐད་ཆ་མ་བཤད་སྔོན་ལ་ངའི་དྲི་བ་འདི་ག་རེ་ཡིན་ཟེར་ལབ་པ་ཡིན་ན། ཨ་ནི་ད་ལྟའི་ད་2016ལོ་ལ་སྲིད་སྐྱོང་ལངས་མཁན། ཨ་ནི་2021ལོ་ལ་སྲིད་སྐྱོང་ལངས་མཁན་འདི་ཨ་ནི་ད་ལུག་རྫི་བཀྲ་ཤིས་སྟོབས་རྒྱལ་ཟེར་བྱས་ལུག་རྫི་ལ་བྱས། ཨ་ནི་2016ལོ་ལ་ཨ་ནི་ཁོ་རང་ལ་སྲིད་སྐྱོང་གི་སྔོན་འགྲོའི་ནང་ལོགས་ལ་འོས་ཤོག་ག་ཚོད་རག་པ་རེད། ཨ་ནི་2021ལོ་ལ་དངོས་གཞི་གི་འོས་ཤོག་2021གི་སྔོན་འགྲོ་ལ་ཨ་ནི་ཁོ་ལ་འོས་ཤོག་ག་ཚོད་རག་པ་རེད། 2016ལ་རག་བསྡད་པ་དེ་2021ལ་འོས་ཤོག་དེ་མང་འགྲོ་རེད་ཉུང་འགྲོ་རེད། འདི་རྣམ་པ་ཚོ་ལན་འདེབས་ཡོད་པ་ཡིན་ན་ལན་འདེབས་ལ་བར་ལ་ཨ་ནི་མཆན་ནང་ལ་རྒྱབ་རོགས་གྱིས། འདི་བརྒྱབ་པ་ཡིན་ན་ཨ་ནི་ངས་འདི་གི་ལན་འདི་རྗེས་མ་བརྙན་ཐུང་ཅིག་བཟོས་པའི་སྐབས་ལ་ཨ་ནི་ལན་འདི་ངས་རྒྱབ་ཆོག་ཞེས་ཞུ་ཡ་ཡིན། རྣམ་པ་ཚོ་སུ་གི་མཆན་འདི་འགྲིག་གི་ཡོད་པ་ཡིན་ན་ངས་རྗེས་ལ་འདི་མཆན་འདི་གི་མི་འདི་གི་མཆན་འདི་འགྲིག་ཤག་ཟེར་བྱས་ངས་ཨ་ནི་རྗེས་མ་བརྙན་ཐུང་ནང་ལ་ངས་ལན་རྒྱབ་ཆོག་ཅེས་ཞུ་ཡ་ཡིན། ད་དེ་རིང་གི་ང་ཐད་གཏོང་འདི་ཨ་ནི་ཡོང་དགོས་ཡ་གི་དགོས་པ་རྒྱུ་མཚན་ཆེ་ཤོས་ཅིག་ག་རེ་ཡིན་ཟེར་ལབ་པ་ཡིན་ན། ཨ་ནི་ང་ལ་ད་མི་མང་པོ་ཅིག་གིས་ཨ་ནི་སྐད་ཆ་དྲི་མཁན་མང་པོ་ཞིག་འདུག་ཨ་ནི་བསོད་ནམས་རྡོ་རྗེ་ཁྱོད་རང་གིས་ཨ་ནི་སྤྱི་འཐུས་སུ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པས། དབུས་གཙང་སྤྱི་འཐུས་ག་འདྲས་ཅིག་དགོས་ཀྱི་རེད་པས། ཨ་ནི་སུ་ལ་འོས་ཤོག་བླུག་དགོས་རེད་པས། བྱང་ཨ་རིའི་སྤྱི་འཐུས་སུ་ལ་འོས་ཤོག་བླུག་དགོས་རེད་པས། ད་ག་ནང་བཞིན་གྱི་ཡུ་རོབ་སྤྱི་འཐུས་སུ་ལ་འོས་ཤོག་བླུག་དགོས་རེད། ཨོ་སི་ཀྲོ་ལི་ཡ་སྤྱི་འཐུས་ག་འདྲས་ཅིག་ལ་འོས་ཤོག་བླུག་དགོས་རེད་པས་ཟེར་བྱས་མང་པོ་དྲི་བ་བསྐུར་མཁན་འདུག་ཨ་ནི་ང་ལ་མིང་འབོད་རོགས་བྱེད་ཟེར་ལབ་བསྡད་ཀྱི་འདུག་དེ་འདྲ་སོང་ཙང་ད་འདི་ངས་འདི་སྔོན་ལ་གསལ་པོ་གསལ་རྐྱང་ལབ་པ་ཡིན། སྔོན་འགྲོའི་སྐབས་ལ་ཨ་ནི་འདི་ལ་འོས་ཤོག་བླུག་ཤོག་འདི་ལ་འོས་ཤོག་བླུག་ཟེར་ངས་རྩ་བ་ཉིད་ནས་ལབ་ཀྱི་མེད། ཡིན་ན་འདི་ལ་འོས་ཤོག་མ་བླུག་ལབ་པ་འདི་ངས་ལབ་ཀྱི་ཡིན་ལབ་འདི་རེད། ད་ཡིན་ན་ཡང་ང་ཚོ་ཏིས་ཅིག་གནས་ཚུལ་ཁ་ཤས་ཅིག་ཡང་ང་ཚོ་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་དཔེ་ཆ་བཞག་པ་ཡིན་ན། ད་ལྟ་བར་དུ་ཨ་ནི་སྤྱི་འཐུས་ནང་ལོགས་ལ་རེད་བ། སྤྱི་འཐུས་ནང་ལོགས་ལ་ཨ་ནི་མདོ་སྟོད་ཆོལ་ཁ་དང་མདོ་སྟོད་ཆོལ་ཁ་དང་ཆོས་ལུགས་སྤྱི་འཐུས་དེ་ཚོ་གི་ཨ་ནི་མི་ཚང་མ་མནན་ནས་བཞག་གོ་རེད་ད། རེད་བ། མི་ཚང་མ་མནན་ནས་བཞག་གོ་རེད་བ། ཕར་ཕྱོགས་དེ་བ་ལ་ཨ་ནི་ག་རེ་ཟ་འཇུ་ཆེན་དཀོན་མཆོག་ཅིག་ལངས་བསྡད་པའི་སྐབས་ལ་ཨ་ནི་སྤྱི་འཐུས་ཚོགས་གཙོ་ཡིན་པ་ཡིན་ན་ཞེ་དྲག་ཞེ་དྲག་འགུལ་སྐྱོད་རྒྱག་མ་ཐུབ་པ་དང་རེད་བ། དེ་འདྲའི་འདྲ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་ད་ག་ནང་བཞིན་གྱི་ཆོས་ལུགས་ཀྱི་སྤྱི་འཐུས་དེ་ཚོ་ཅིག་གྲྭ་པ་དེ་ཚོ་ཡར་ལངས་བསྡད་པའི་སྐབས་ལ་ཨ་ནི་སྤྱི་འཐུས་ཚོགས་གཙོ་ཡིན་ན་ཞེ་དྲག་ཞེ་དྲག་འགུལ་སྐྱོད་རྒྱག་མ་ཐུབ་པའི་གནས་སྟངས་དེ་འདྲ་ཅིག་ཆགས་པའི་སྐབས་ལ། འདིའི་སྐབས་ལ་ཕར་ཕྱོགས་དེ་ལ་མདོ་སྨད་ཀྱི་སྤྱི་འཐུས་དང་དབུས་གཙང་སྤྱི་འཐུས་དེ་ཚོ་མང་ཆེ་ཅིག་འཁུམ་ནས་བསྡད་བྱས་ཞེ་དྲག་ཞེ་དྲག་ཁ་གྲག་མ་ཐུབ་ཡ་གནས་སྟངས་དེ་འདྲ་ཆགས་ཀྱི་འདུག་ད་ཡིན་ན་འདི་ཚོ་ནང་ལོགས་ནས་ཨ་ནི་ད་ལྟ་བར་དུ་ང་ཚོ་དབུས་གཙང་ནང་ལོགས་ནས་ད་སྤྱི་འཐུས་ཉམས་ཤོས་འདྲ་ཅིག་ད་ལྟ་བར་དུ་ཟླ་བ་ཕུན་སྐྱིད་བྱུང་རེད་བ། ད་ཟླ་བ་ཕུན་སྐྱིད་ཀྱིས་ཨ་ནི་ཕར་ཕྱོགས་ལ་གདོང་ཐུག་བྱེད་པའི་སྐབས་ལ་ཕར་ཕྱོགས་ཀྱི་བྱེད་སྟངས་ལ་དཔག་གདོང་ཐུག་བྱེད་ཀྱི་འདུག་ཕར་ཕྱོགས་དེ་མཁྲེགས་པོ་བསྡད་ཀྱི་འདུག་བསམ་ན་ཁོ་རང་ཡིན་ནའི་མཁྲེགས་པོ་བསྡད་བྱས་གནས་སྟངས་ཆོད་དུ་བྱུང་ད་བྱེད་ཀྱི་འདུག་ག་ལ་གང་འཚམ་བྱེད་ཀྱི་འདུག་ད་དེ་འདྲས་ཀྱི་ཟླ་བ་ཕུན་སྐྱིད་འདྲ་བོ་ཅིག་ད་ཡིན་ནའི་སྟབས་མ་ལེགས་པ་ལབ་དགོས་རེད། སྟབས་ལེགས་པ་ལབ་དགོས་རེད། ཡར་རྒྱས་ཕྱིན་རེད་ག་ལབ་དགོས་རེད། ད་ཁོ་རང་ཁྲིམས་ཞིབ་པ་གཞན་གཅིག་ནང་ལོགས་ལ་ཕར་བདའ་ཚར་བའི་རྗེས་ལ་ཟླ་བ་ཕུན་སྐྱིད་སྤྱི་འཐུས་ནང་ལ་ཡོད་མ་རེད། ད་མ་འོངས་པ་ཡང་ཟླ་བ་ཕུན་སྐྱིད་ནང་སྤྱི་འཐུས་ནང་སླེབས་པ་འདི་ད་ལྟའི་ཆ་ལ་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་ད་ལྟའི་ལོ་ལྔ་ཟིན་ལ་ད་ཟླ་བ་ཕུན་སྐྱིད་འདྲ་བོ་སྤྱི་འཐུས་རེད་བ། ད་ང་ཚོ་དངོས་གནས་དྲང་གནས་ཀྱི་དབུས་གཙང་དམ་པའི་ཆོས་ཀྱི་ཆོལ་ཁ་ནང་ལོགས་ལ་ཟླ་བ་ཕུན་སྐྱིད་འདྲ་བོ་སྤྱི་འཐུས་ངར་པོ་བཤད་ཕོད་པ་བསམ་ཕོད་པ་ཨ་ནི་གནས་ལུགས་དང་རྒྱུ་མཚན་ཐོག་ནས་བཤད་ཐུབ་མཁན་དེ་འདྲས་ང་ཚོའི་དབུས་གཙང་གི་ཆོལ་ཁའི་ནང་ལ་སྤྱི་འཐུས་ནང་མ་འོངས་པ་རག་གི་རེད་དམ་མ་རེད་པས། རེད་བ། རག་གི་རེད་དམ་མ་རེད་པས། ད་འདི་དེ་འདྲས་ཅིག་མ་རག་བྱས་བྱས་ཨ་ནི་དབུས་གཙང་སྤྱི་འཐུས་ནང་ལོགས་ལ་ཞེ་དྲག་ཞེ་དྲག་བཤད་མ་ཐུབ། ཕར་ཕྱོགས་དེ་གི་མནན་མེད་ན་ཨ་ནི་མགོ་སྒུར་ནས་བསྡད་བསྡད་མཁན་གྱི་སྤྱི་འཐུས་དེ་འདྲས་ཚང་མ་རག་རེ་རོ་ཞིག་རག་བསྡད་པ་ཡིན་ན་ཨ་ནི་ང་ཚོ་ཁག་པོ་ཞེ་པོ་ཅིག་ཆགས་བསྡད་རེད་བ། དེ་འདྲ་སོང་ཙང་ད་དེ་རིང་ངས་ག་རེ་ལབ་པ་ཡིན་ཟེར་ལབ་པ་ཡིན་ན་ཨ་ནི་མི་འདི་ལ་འོས་ཤོག་བླུག་ཟེར་ཅིག་ལབ་ཀྱི་མེད། ཡིན་ན་ཡང་ང་ཚོ་བསམ་བློ་ག་རེ་བཏང་དགོས་འདུག་ཟེར་ལབ་པ་ཡིན་ན། ང་ཚོ་བསམ་བློ་ག་རེ་བཏང་དགོས་འདུག་ཟེར་ལབ་པ་ཡིན་ན། ཨ་ནི་དབུས་གཙང་སྤྱི་འཐུས་ཡིན་ན་རེད། ཡུ་རོབ་སྤྱི་འཐུས་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཨོ་སི་ཀྲོ་ལི་ཡ་ཨེ་ཤི་ཡ་དང་ཨ་རིའི་སྤྱི་འཐུས་ག་འདྲས་ཅིག་ཡིན་པ་ཡིན་ནའི་ཡང་ད་ག་ནང་བཞིན་གྱི་མདོ་སྨད་ནང་ལོགས་ཡིན་ནའི་རེད། ད་མདོ་སྟོད་ཆོལ་ཁ་ད་ང་ཚོ་ཞེ་དྲག་ཞེ་དྲག་འབྲེལ་བ་མེད། ད་ང་མདོ་སྨད་དེ་འབྲེལ་བ་མེད་པ་བྱས། དབུས་གཙང་ཡིན་པ་བྱས། དབུས་གཙང་ཡིན་པ་བྱས། དེ་འདྲ་སོང་ཙང་དེ་གི་ཐོག་ནས་ང་ཚོ་ག་རེ་བསམ་བློ་བཏང་དགོས་ལབ་པ་ཡིན་ན་རེད་བ། ནི་སྤྱི་འཐུས་ཅིག་བསྐོ་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ངའི་བསམ་པ་ལ་གནད་དོན་གསུམ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་ར། གནད་དོན་གསུམ་ཅིག་གལ་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་ར། གནད་དོན་གསུམ་ནང་ལོགས་ནས་ཨ་ནི་གལ་ཆེ་ཤོས་གསུམ་པ་དེ། ད་གལ་ཆེ་ཤོས་གསུམ་པ་ཅིག་ཡོད་ར། ད་གལ་ཆེ་ཤོས་གསུམ་པ་དེ་ང་ལ་ག་རེ་རེད་ཤག་ཟེར་ཅིག་ལབ་པ་ཡིན་ན། ཨ་ནི་གལ་ཆེ་ཤོས་གསུམ་པ་དེ་ག་རེ་ཞིག་ལབ་པ་ཡིན་ན། ཨ་ནི་འདབ་གཤོག་གཉིས་ལྡན་དགོས་ཡ་ཅིག་ཡོད་ར། ད་འདབ་གཤོག་གཉིས་ལྡན་དགོས་ཡ་དེ་ངའི་བསམ་པ་ལ་དཔེ་མི་སྲིད་གལ་ཆེན་པོ་ར། ཨ་ནི་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་ཉམས་མྱོང་བསགས་བཞག་རྒྱུ་ཅིག་ཉམས་མྱོང་བསགས་ལབ་པ་ཡིན་ན་འདི་མ་རེད་ད། སྔོན་མ་ང་མཐོ་སློབ་ལ་གཞོན་ནུ་བྱས་པ་ཡིན། ང་ཏི་ཧར་གྱི་བཙོན་ཁང་ནང་ལ་འགྲོ་བ་ཡིན། ང་སློབ་གྲྭའི་རྒན་བདག་བྱས་པ་ཡིན། ཨ་ནི་ང་སློབ་གྲྭའི་གི་དེབ་དེ་འདྲའི་རྩོམ་སྒྲིག་བྱས་པ་ཡིན་ལབ་དེ་འདྲའི་གི་ཉམས་མྱོང་དེ་འདྲ་ཤེས་ཀྱི་ཡོད་མ་རེད་ད། རེད་བ། དེ་འདྲའི་ཉིན་མོ་ཞིག་ཁ་སྔོན་མ་དེ་བ་ལ་སྤྱི་འཐུས་ལངས་བསྡད་མཁན་ཡོད། ང་སྔོན་མ་སློབ་གྲྭའི་རྒན་བདག་བྱས་པ་ཡིན། ང་སློབ་གྲྭའི་ནང་བསྡད་པའི་སྐབས་རྩོམ་སྒྲིག་བྱས་པ་ཡིན། ང་ལྡི་ལི་གི་ཏི་ཧར་བཙོན་ཁང་ནང་འགྲོ་ཡིན། དེ་འདྲའི་གི་ཉམས་མྱོང་བཤད་བསྡད་ཀྱི་འདུག་དེ་འདྲའི་ཉམས་མྱོང་གང་ཤེས་ཀྱི་མེད། ངའི་ཉམས་མྱོང་བཤད་བསྡད་ཡ་དེ་ཨ་ནི་ད་འདབ་གཤོག་གཉིས་ལྡན་ཡིན་པའི་སྒང་ལ་ཨ་ནི་སྤྱི་ཚོགས་ནང་ལོགས་ཁོ་རང་ནང་ལོགས་ལ་ཨ་ནི་སྤྱི་ཚོགས་རང་དང་འབྲེལ་བ་ཡོད་པའི་དེ་འདྲའི་གི་ཨ་ནི་དེ་འདྲའི་ནང་ལོགས་ཉམས་མྱོང་བསགས་བསྡད་མཁན། དཔེ་ཆ་ན་ས་གནས་གཞོན་ནུ། ས་གནས་བུད་མེད། རང་བདེན་ཚོགས་ཆུང་། ས་གནས་འཐུས་ཚོགས། ཨ་ནི་ཅིག་བོད་པའི་གི་རྒྱལ་སྤྱིའི་ལྷན་ཚོགས་ལ་གཞུང་འབྲེལ་མ་ཡིན་པ་ཚོགས་པ་དེ་འདྲའི་ནང་ལོགས་ལ་ཨ་ནི་ཉམས་མྱོང་བསགས་བསྡད་མཁན་རེད་བ། ས་གནས་འགོ་འཛིན་ཟུར་པ་དེ་འདྲའི་དང་དེ་འདྲའི་གི་ཉམས་མྱོང་ཡོད་བསྡད་ཡ་དེ་ངའི་བསམ་པ་ལ་ཤིན་ཏུ་གལ་ཆེན་པོ་རེད་བསམ་གྱི་འདུག་ད་དེ་ངས་ལབ་དགོས་ཀྱི་དགོས་པ་རྒྱུ་མཚན་ག་རེ་ཟེར་ལབ་པ་ཡིན་ན། ད་དེ་འདྲའི་གི་ཉམས་མྱོང་ཁེ་ཁུ་མ་བསགས་མཁན། ཨ་ནི་བོད་པའི་གི་སྐད་ཡིག་ལ་ཞེ་དྲག་ཞེ་དྲག་མགོ་མ་ཚོས་མཁན་དེ་འདྲའི་ཅིག་མ་འོངས་པ་སྤྱི་འཐུས་དེ་འདྲ་ཞིག་སླེབས་པ་ཡིན་ན། ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཨིན་ཇི་སྐད་ནི་རྒྱག་ཆོག་གི་མ་རེད། ཚང་མ་བོད་སྐད་རྒྱག་དགོས་ཀྱི་རེད། བཅའ་ཁྲིམས་དེ་ཚོ་ཀློག་དགོས་ཀྱི་ཡོད་ཙང་ཀློག་དགོས་ཡ་དེ་ཨ་ནི་གལ་ཆེ་ཤོས་དེ་ཨ་ནི་དེ་ནང་ལོགས་ལ་བོད་ཡིག་ནང་ཀློག་དགོས་རེད། དེ་འདྲ་སོང་ཙང་ཕ་གིར་སླེབས་བྱས་བྱས་ཨ་ནི་དེང་སང་གི་གཞོན་སྐྱེས་ཁ་ཤས་ཅིག་གིས་ཨ་ནི་སྤྱི་འཐུས་ཀྱི་སྡིངས་ཆ་དེ་ཉམས་མྱོང་བསགས་ས་ཀྱི་སྡིངས་ཆ་འདྲ་ཅིག་བཟོས་པ་ཡིན་ན་ཨ་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད་བསམ་གྱི་འདུག་སྤྱི་འཐུས་ཀྱི་སྡིངས་ཆ་འདི་ཉམས་མྱོང་སྟོན་ས་ཀྱི་སྡིངས་ཆ་རེད་མ་གཏོགས་ཉམས་མྱོང་བསགས་ས་ཀྱི་སྡིངས་ཆ་མ་རེད། ད་ཉམས་མྱོང་བསགས་ཡ་གི་འདོད་པ་ཡོད་པ་ཡིན་ན་ཨ་ནི་ད་སྡིངས་ཆ་ཁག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 ་དེ་ཚོ་ན་ཡོད་རེད་བ། རེད་བ། སྡིངས་ཆ་ཁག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 ་ན་ཡོད་རེད། དེ་འདྲ་སོང་ཙང་ངས་ལོ་གཞོན་གཞོན་མང་པོ་ཞིག་ལབ་བསྡད་ཡོད། སྔོན་མ་ངའི་ངོ་ཤེས་པ་དགེ་འདུན་པ་དེ་འདྲས་ངས་ལབ་མྱོང་ཡོད། ལོ་25ནས་30གི་བར་ལས་ཀ་འདི་ཨ་ནི་མ་དོན་བྱས་རེད་བ། འཐབ་རྩོད་པའི་གི་ལས་ཀ་བྱས་ཏེ་དཔེ་གལ་ཆེན་པོ་རེད། དཔེ་བྱས་ན་ང་འདྲ་ཡིན་ན་ལོ་25ནས་30གི་བར་ལ་གཞོན་ནུ་ནང་ལས་ཀ་བྱས་པ་ཡིན། ཨ་ནི་གཏོང་ལེན་ནང་ལས་ཀ་བྱས་པ་ཡིན། ལོང་ཤོར་ནང་ལས་ཀ་བྱས་པ་ཡིན། ད་དེ་འདྲས་ཀྱི་ལས་ཀ་མང་པོ་འདྲ་བྱས་པ་ཡིན། ཨ་ནི་འདི་བྱས་ལས་ཀ་དེ་ཚང་མ་ཉམས་མྱོང་བསགས། ག་ལ་གང་འཚམ་ཉམས་མྱོང་བསགས་བསགས་པའི་རྗེས་ལ་ཨ་ནི་མར་བསྡད་བྱས་རྐུབ་བཀྱག་ནང་བསྡད་ཡ་ལས་ཀ་བྱས་པ་ཡིན། རེད་བ། ས་གནས་འགོ་འཛིན་ལས་ཀ་བྱས་པ་ཡིན། ད་དེ་འདྲས་ཀྱི་ཉམས་མྱོང་བསགས་ཀྱི་བསགས་ཀྱི་འགྲོ་ཐུབ་ན་ཡག་པོ་རེད། ལམ་སང་ཁོ་རང་ཨ་ནི་རྐུབ་བཀྱག་ནང་བསྡད་བྱས་བྱས་མི་མང་ལ་ཨ་ནི་གཏམ་བཤད་བྱེད་མཁན་གྱི་དེ་འདྲས་ཀྱི་ལས་ཀ་བྱེད་མཁན་ཟེར་ལབ་པ་ཡིན་ན་མར་ཞེ་དྲག་ཞེ་དྲག་ཉམས་མྱོང་བསགས་མེད་པ་ཡིན་ན་དེ་འདྲས་ཀྱི་སྤྱི་འཐུས་ནང་ལོགས་ལ་བདམས་པ་ཡིན་ན་ངའི་བསམ་པ་ལ་དེ་ཆ་རྐྱེན་གསུམ་པ་དེ་དཔེ་མི་སྲིད་གལ་ཆེན་པོ་རེད། འདབ་གཤོག་གཉིས་ལྡན་དང་སྤྱི་ཚོགས་ནང་ཉམས་མྱོང་ཡག་པོ་བསགས་བསྡད་རྒྱུ་དེ་གལ་ཆེན་པོ་རེད། སྤྱི་ཚོགས་ནང་ཉམས་མྱོང་ལབ་པ་ཡིན་ན་ད་ལྟ་ངས་ཉམས་མྱོང་བཤད་བསྡད་པ་དེ་མ་རེད་མ་གཏོགས་སློབ་གྲྭ་རྒན་བདག་བྱས་པ་ཡིན། སློབ་གྲྭ་ནང་རྩོམ་སྒྲིག་བྱས་པ་ཡིན་ལབ་དེ་ཚོ་འབྲེལ་བ་ཆགས་ཀྱི་ཡོད་མ་རེད་བསམ་གྱི་འདུག་ད་དེ་ནས་ད་གཉིས་པ་དེ། ད་གཉིས་པ་དང་དང་པོ་དེ་ག་དེ་དང་པོ་བཞག་དང་ག་དེ་གཉིས་པ་བཞག་དང་དེ་ཁྱད་པར་ཞེ་དྲག་ད་མཐོང་གི་མེད་རེད་བ། ཡིན་ན་ཡང་ཨ་ནི་ད་འདི་དང་པོ་བཞག་འདི་གཉིས་པ་བཞག་ལབ་མེད། ད་ཡིན་ན་ཡང་ངའི་བསམ་བློ་འཁོར་བསྡད་པ་དེ། ང་རང་གི་བསམ་བློ་འཁོར་བསྡད་པ་དེ་ག་རེ་ཡིན་པ་དེ་ངས་རྣམ་པ་ཚོ་གསལ་པོ་གསལ་རྐྱང་ཅིག་ལབ་དགོས་རེད་བ། ད་དང་པོ་གཉིས་པ་དེ་ག་རེ་ཡིན་ཟེར་ཅིག་ལབ་པ་ཡིན་ན། གཉིས་པ་དེ་ད་ངས་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་ཡོད། ད་དེང་སང་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་དབུས་གཙང་གི་སྤྱི་འཐུས་ནང་ལོགས་རེད། ད་ག་ནང་བཞིན་བྱང་ཨ་རི་དང་ག་བ་ག་ས་ལ་སྤྱི་འཐུས་ནང་ལོགས་ལ་མི་ཤེས་ཡོན་ཅན་སླེབས་ཀྱི་འདུག་ཨ་ནི་ཉམས་མྱོང་བསགས་རྒྱུ་དེ་འདྲས་སླེབས་ཀྱི་འདུག་རེད་བ། མི་ཤེས་ཡོན་ཅན་དང་བོད་མིའི་སྒྲིག་འཛུགས་ནང་ལས་ཀ་བྱས་པ་ཡིན། ལོ་25ལས་ཀ་བྱས་པ་ཡིན། ཟླ་བ་ལ་གཅིག་གཅིག་ལས་ཀ་བྱས་པ་ཡིན་ལབ་དེ་འདྲས་ཀྱི་ལོ་གཞོན་གཞོན་དེ་འདྲས་མང་པོ་ཞིག་སླེབས་ཀྱི་འདུག་ད་དེ་འདྲས་ཀྱི་ད་འདས་པའི་ཁྱེད་རང་ཚོ་ལོ་རྒྱུས་ནང་ལོགས་ངས་ཁྱེད་རང་ཚོ་དབུས་གཙང་གི་སྤྱི་འཐུས་ནང་ལོགས་ངས་ཁྱེད་རང་ཚོ་དཔེ་མཚོན་བཞག་པ་ཡིན་ན་དཔེ་མཚོན་བཞག་མ་ཐུབ་ཡོད་མ་རེད། དེ་ངས་འདས་པ་ལ་དབུས་གཙང་གི་སྤྱི་འཐུས་ནང་ལོགས་ལ་ང་ཚོ་ལོ་གཞོན་གཞོན་འདྲ་བཏང་བ་རེད། རེད་བ། སྔོན་མ་བསྟན་འཛིན་འཇམ་དབྱངས་ལགས་ཀྱིས་ཁོ་སྤྱི་འཐུས་ནང་ལ་བཏང་བ་རེད། ད་ལྟའི་ཆ་ལ་ང་ཚོ་བློ་བཟང་རྒྱ་མཚོ་སྲི་ཐར་དང་། ཨ་ནི་ཁ་ཤས་ཅིག་ང་ཚོ་སྤྱི་འཐུས་གྲོས་ཚོགས་ནང་ལ་བཏང་རོགས། ནས་བཏང་བྱས་བྱས་ཁོང་ཚོ་ལ་ཤེས་ཡོན་ཡོད་རེད། ཉམས་མྱོང་ཡོད་རེད། ཡིན་ན་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཟླ་བ་ཕུན་སྐྱིད་འདྲ་བོ་སྐད་ཆ་བཤད་ཐུབ་ཀྱི་འདུག་རེད་བ། ད་ཡང་འདི་ལབ་སྲིད་ཀྱི་རེད་བ། ཟླ་བ་ཕུན་སྐྱིད་འདྲ་བོ་སྐད་ཆ་བཤད་ཐུབ་ཀྱི་མ་རེད། ཁ་ཤས་ལབ་ན་ཁོང་ཚོ་དང་པོ་ཁོ་རང་སྤྱི་འཐུས་གསར་པ་ར་ཐོམ་སང་ཡ་ལ་དགོས་རེད་ཟེར་ལབ་ཀྱི་རེད་བ། ད་ངས་ལབ་ས་འདི་ངས་ལབ་ཡོད། འདི་ལབ་ཀྱི་ཡོད་པ་ཡིན་ན་སྤྱི་འཐུས་ཀྱི་སྡིངས་ཆ་འདི་ཐོམ་སང་ས་ཀྱི་སྡིངས་ཆ་མ་རེད། ཉམས་མྱོང་བསགས་ས་ཀྱི་སྡིངས་ཆ་མ་རེད། ཉམས་མྱོང་གཏོད་ས་ཀྱི་སྡིངས་ཆ་རེད་ཟེར་ལབ་སོང་བ། དེ་འདྲ་སོང་ཙང་ད་མ་འོངས་པ་ཨ་ནི་གནས་ཚུལ་གལ་ཆེན་པོ་གཉིས་པ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། མ་འོངས་པ་སྤྱི་འཐུས་ཅིག་གདམ་དགོས་ཀྱི་ཡོད་པ་ཡིན་ན། རེད་བ། སློབ་སྦྱོང་ཡོད་པ་དང་ཤེས་ཡོན་ཡོད་པ་དང་ཉམས་མྱོང་ཡོད་པ་གཅིག་པུ་ཞིག་འགྲིག་གི་མི་འདུག་ད་ག་རེ་གལ་ཆེན་པོ་རེད་ཤག་ཟེར་བ་ཡིན་ན་བློ་ཁོག་དེ་དགོས་ཡ་ཅིག་བཤད་ཐུབ་མཁན། རེད་བ། བློ་ཁོག་བཙོང་ཐུབ་མཁན། བཤད་ཐུབ་མཁན། བསམ་ཕོད་པོ། བཤད་ཕོད་པོ། སོ་སོའི་གི་ལྟ་བ་ལྟ་གྲུབ་ཀྱི་ཐོག་ནས་བཤད་ཐུབ་མཁན་གྱི་མི་གཅིག་དགོས་ཡ་གལ་ཆེན་པོ་རེད་ཤག་ད་དེ་འདྲས་ཅིག་ལབ་པའི་སྐབས་ལ་ཨ་ནི་སུ་འདྲ་བོ་ཅིག་དགོས་ཀྱི་རེད་ཟེར་ཅིག་ལབ་པ་ཡིན་ན། ཨ་ནི་འདི་ངས་ལ་ད་ང་ཚོ་དབུས་གཙང་གི་སྤྱི་འཐུས་ཟུར་པ་ཟླ་བ་ཕུན་སྐྱིད་འདྲ་བོ་ཅིག་སླེབས་པ་ཡིན་ན་ཡང་། ད་ཟླ་བ་ཕུན་སྐྱིད་འདྲ་བོ་ཅིག་སླེབས་པ་ཡིན་ན་དངོས་གནས་དྲང་གནས་ཀྱི་བཤད་ཐུབ་མཁན་རེད་བ། སྤྱི་ཚོགས་ནང་ལ་ཉམས་མྱོང་བསགས་ཡོད་པ་ཡིན་ན། སྤྱི་ཚོགས་ནང་ཉམས་མྱོང་བསགས། དཔེ་བཞག་ན་མི་གཅིག་ལ་སློབ་སྦྱོང་དང་ཤེས་ཡོན་ཡོད་པ་བྱས། ཨ་ནི་མི་དེ་བཤད་ཐུབ་མཁན་བསམ་ཕོད་མཁན་གྱི་མི་དེ་འདྲ་ཅིག་ཡོད་པ་ཡིན་ན། དེ་སྤྱི་འཐུས་གྲོས་ཚོགས་ནང་ཉི་མ་དང་པོ་སླེབས་པ་དང་ལམ་སང་ཁོ་རང་ལས་ཀ་བྱེད་ཀྱི་རེད། ཁོ་ཉམས་མྱོང་བསགས་དགོས་ཡ་གི་དགོས་པ་རྒྱུ་མཚན་ཡོད་མ་རེད་བ། ཁོ་སྤྱི་ཚོགས་ནང་ལ་བྱང་དུ་ཆུབ་ཅིག་བཤད་ཐུབ་མཁན་གྱི་མི་དེ་འདྲ་ཆགས་ཚར་བའི་རྗེས་ལ་དེ་རེད། ད་ཕྱོགས་གཅིག་ནས་མི་གཅིག་ཨ་ནི་ད་ལོ་མང་པོ་བོད་མིའི་སྒྲིག་འཛུགས་དང་ལས་ཀ་བྱས་པ། སྤྱི་ཚོགས་ནང་ལས་ཀ་བྱས་པ་མང་པོ་ཞེ་ཅིག་ཡོད་པ་ཞིག་སློབ་སྦྱོང་ཞུས་ཡོད་པ་ཡིན་ན། མི་དེ་ལ་བློ་ཁོག་དང་བཤད་ཐུབ་མཁན་གྱི་མི་དེ་འདྲ་མེད་པ་ཡིན་ན། དེ་སྤྱི་འཐུས་གྲོས་ཚོགས་ནང་སླེབས་པ་ཡིན་ན་རྩ་བ་ཉིད་ནས་ཡར་རྒྱས་འགྲོ་གི་མ་རེད། རེད་བ། ང་ཚོ་ལ་དགོས་ཡ་གི་ཕན་ཐོགས་ཡ་ཅིག་ཡོད་རེད་བ། ད་ཆོས་ལུགས་དང་ཆོལ་ཁ་གི་སྤྱི་འཐུས་ཚོ་ལ། མདོ་སྟོད་སྤྱི་འཐུས་ཚོ་ལ་ཁ་གཏད་བཅག་ཡ་ཅིག་ཡོད་རེད་བ། དེ་ཁ་གཏད་བཅག་དུས་དང་པོ་ཁོ་རང་ཕར་སླེབས་པ་དང་ཁུམ་འགྲོ་གི་རེད་བ། དང་པོ་ཁོ་རང་ལ་སོ་སོ་ལ་བཤད་ཐུབ་ཡ་དང་ཉམས་མྱོང་དང་ཨ་ནི་གཅིག་སྤྱི་ཡོངས་ཀྱི་གནས་ཚད་དང་བཅའ་ཁྲིམས་ཀྱི་ཞེ་དྲག་ཞེ་དྲག་མེད་པ་ཡིན་ན། ལམ་སང་ཁོ་རང་ད་སྤྱི་འཐུས་གཞན་པ་དེ་ཚོ་གི་ཉམས་མྱོང་ཆེན་པོ་ཡོད་དེ་ཚོ་ཟ་ཤེས་ཀྱི་རེད། ར། སོ་སོ་ལ་འདི་གི་ཉམས་མྱོང་དང་འཇོན་ཐང་དང་བཤད་ཐུབ་མཁན་བསམ་ཕོད་པ་མི་དེ་འདྲ་ཡོད་པ་ཡིན་ན། མི་དེ་ཚོ་གི་ཟ་དགོས་ཐུག་མ་རེད་བ། ད་དེ་འདྲ་སོང་ཙང་འོ་བྱས་ནས་ངས་ཨ་ནི་ད་གནས་ཚུལ་གསུམ་པ་དེ། རྒྱུ་མཚན་གསུམ་པ་དེ་གལ་ཆེན་པོ་ཡིན་པ་གང་ལ། ཨ་ནི་ད་གནད་དོན་གཉིས་པ་དེ་དཔེ་མི་སྲིད་གལ་ཆེན་པོ་འདུག་མ་འོངས་པ་ཨ་ནི་སྤྱི་འཐུས་ནང་ལ་འོས་ཤོག་ཅིག་བླུག་གི་ཡོད་པ་ཡིན་ན། ཨ་ནི་སློབ་སྦྱོང་ཡོད་པ་དང་ཤེས་ཡོན་ཡང་ཉམས་མྱོང་ཡོད་པ་གཅིག་པུ་ཞིག་འགྲིག་གི་མི་འདུག་མི་དེ་དངོས་གནས་དྲང་གནས་ཀྱི་སྤྱི་འཐུས་གྲོས་ཚོགས་སླེབས་པ་ཡིན་ན་ཟླ་བ་ཕུན་སྐྱིད་འདྲ་བོ་བཤད་ཐུབ་ཀྱི་རེད་དམ་མ་རེད། རེད་བ། དངོས་གནས་དྲང་གནས་ཀྱི་ཁ་གཏད་བཅག་ཐུབ་ཀྱི་རེད་མ་གཏོགས་རེད་དམ་མ་རེད་པས། རེད་བ། ཨ་ནི་ཅིག་ཕར་ཕྱོགས་ཀྱི་འོག་ལ་ཞུམ་ནས་བསྡད་ཀྱི་རེད་མ་རེད་པས། སྤྱི་འཐུས་ཁ་ཤས་སྔོན་མ་དེ་བ་ལ་བྱུང་ཡོད་རེད་བ། སྤྱི་འཐུས་ཁ་ཤས་མདོ་སྨད་ཀྱི་སྤྱི་འཐུས་ནང་ལ་བྱུང་ཡོད་རེད། ཁ་ཤས་སྤྱི་འཐུས་ཡོད་རེད། སྤྱི་འཐུས་གྲོས་ཚོགས་ནང་ལ་ཚིག་གཅིག་མ་བཤད་མཁན་བྱུང་། ཚིག་གཅིག་སྐོར་མ་བཤད་བསྡད་མཁན་བྱུང་ཡོད་རེད། ད་དེ་འདྲའི་སྤྱི་འཐུས་ཅིག་ན་ང་ཚོ་ཕན་ཐོགས་ཡ་གལ་དགོས་ཡོད་མ་རེད་བ། རེད་བ། ཕར་ཕྱོགས་ཀྱི་སྐད་ཆ་ཅིག་ལབ་ཀྱི་ན་དེ་ལམ་སང་སྐོར་ལས་རིམ་རྣམ་གཞག་སྟོན་བྱས་བྱས་དགག་པ་བརྒྱབ་ན་ལམ་སང་སྐོར་དགག་པ་བརྒྱབ་ཐུབ་མཁན་གྱི་དེ་འདྲའི་གི་གནས་ལུགས་དང་རྒྱུ་མཚན་ཐོག་ནས་དགག་པ་བརྒྱབ་ཐུབ་མཁན་དེ་འདྲའི་མེད་པ་ཡིན་ན། དེ་འདྲའི་གི་སྤྱི་འཐུས་ཅིག་མིང་གཅིག་པུ་ཞིག་ནང་ལ་ང་ཚོ་བཏང་བ་ཡིན་ན། ཨ་ནི་ཞེ་དྲག་ཞེ་དྲག་ཨ་ནི་ཅིག་མིང་ཙམ་རེད་མ་གཏོགས་ཨ་ནི་ཞེ་དྲག་ཞེ་དྲག་ཕན་ཐོགས་ཡ་གལ་དགོས་ཡོད་མ་རེད་བ། དེ་འདྲ་སོང་ཙང་ད་མ་འོངས་པ་འདི་རིགས་ལ་ཨ་ནི་བསམ་བློ་བཏང་དགོས་ཡ་ངས་བསམ་པ་དཔེ་གལ་ཆེན་པོ་རེད་ཤག་བསམ། དེ་འདྲའི་ཅིག་སློབ་སྦྱོང་དང་ཤེས་ཡོན་ཚང་མ་ཡོད་པ་བྱས་མི་ཉམ་ཆུང་ཅིག་ཞེ་དྲག་ཞེ་དྲག་བཤད་ཐུབ་ས་མ་རེད། དེ་འདྲའི་ཅིག་ང་ཚོ་བཏང་བཞག་པ་ཡིན་ན། ཨ་ནི་ང་ཚོའི་གི་དོན་དག་འདི་སྒྲུབ་ཐུབ་ཡ་ཁག་པོ་རེད་བསམ་གྱི་འདུག་ད་ད་ལྟའི་གི་དུས་ཚོད་དང་ང་ཚོ་རིག་པ་སྒྲིམ་ཡ་གི་དུས་ཚོད་རེད་ད། རིག་པ་སྒྲིམ་ཡ་གི་དུས་ཚོད་རེད་མ་གཏོགས་དུས་ཚོད་འབུད་རྒྱག་བཏང་ཡ་དུས་ཚོད་མ་རེད། ད་ཁྱད་ཡ་མ་རེད། ལོ་ལྔ་ངས་སྤྱི་འཐུས་བྱས་བཞག་གོ། ང་ཁ་བཙུམ་བསྡད་བཞག་ཞེ་དྲག་ཞེ་དྲག་སྐད་ཆ་མ་བཤད་བསྡད་དེ་གི་ལ་ལ་ན་ཞེ་དྲག་ཞེ་དྲག་ཕན་ཐོགས་ཡོད་མ་རེད་བ། དེ་འདྲ་སོང་ཙང་དངོས་གནས་དྲང་གནས་ཀྱི་སློབ་སྦྱོང་ཤེས་ཡོན་ཡོད་པ་ད་ག་ནང་བཞིན་གྱི་གནས་ལུགས་དང་རྒྱུ་མཚན་གྱི་ཐོག་ནས་ཁ་གཏད་བཅག་ཐུབ་པ་རེད་བ། བཤད་ཐུབ་མཁན་བསམ་ཕོད་མཁན་ཨ་ནི་མི་དེ་འདྲའི་དགོས་ཡ་དེ་ངའི་བསམ་པ་ལ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ཟེར་བྱས་བྱས། མ་དགོས་ཡ་དོན་མེད་ད་ག་མི་དེ་ལ་འོས་ཤོག་བླུགས་པ་ཡིན་ན། མི་འདི་སློབ་སྦྱོང་དང་ཤེས་ཡོན་འདུག་ཡིན་ན་ཡང་ཞེ་དྲག་ཞེ་དྲག་ཕ་གི་ལས་ན་བཤད་ཐུབ་ས་མ་རེད་བསམ་ན། འདི་ལ་འོས་ཤོག་བླུགས་ནས་ཕན་ཐོགས་མ་རེད། དེ་འདྲ་སོང་ཙང་ང་འདི་གཉིས་པ་དེ་གལ་ཆེན་པོ་ཚུལ་བརྩི་གི། ད་འདི་ནས་དང་པོ་དེ་རེད་བ། ད་གསུམ་པ་དང་གཉིས་པ་དེ་མེད་པ་ཡིན་ན་ཡང་རེད་བ། གསུམ་པ་དང་གཉིས་པ་དེ་མེད་པ་ཡིན་ན་ཡང་། ཨ་ནི་ད་གསུམ་པ་དང་གཉིས་པ་དེ་རེད་བ། ཉམས་མྱོང་སློབ་སྦྱོང་ཤེས་ཡོན་ཡོད་པ་དང་། དེ་ནས་སྤྱི་ཚོགས་ནང་ལ་མར་བཤད་ཐུབ་མཁན་བློ་ཁོག་བཙོང་ཐུབ་མཁན་གྱི་དེ་འདྲའི་མི་དེ་མེད་པ་ཡིན་ན་ཡང་། ད་དང་པོ་དེ་ཡོད་པ་ཡིན་ན་ཡང་རེད་བ། དང་པོ་དེ་ཡོད་པ་ཡིན་ན་ཡང་། ད་ཡང་འགྲིགས་མ་འགྲིགས་ད་འགྲིགས་འགྲོ་ཞིག་རེད། ག་ལ་གང་འཚམ་ཞིག་འགྲིགས་འགྲོ་ཞིག་མཐོང་གི་འདུག་ད་དང་པོ་དེ་ག་རེ་རེད་ལབ་པ་ཡིན་ན་རེད་བ། ད་དེ་དཔེ་མི་སྲིད་གལ་ཆེན་པོ་མཐོང་གི་ཡོད། དང་པོ་དེ་ག་རེ་རེད་ལབ་པ་ཡིན་ན། མི་གཅིག་ལ་སློབ་སྦྱོང་ཤེས་ཡོན་ཞེ་དྲག་ཞེ་དྲག་མེད་པ་ཡིན་ན་ཡང་། ཞེ་དྲག་ཞེ་དྲག་བཤད་མ་ཐུབ་པ་ཡིན་ན་ཡང་། མི་དེ་གི་ལྟ་བ་ལངས་ཕྱོགས་དེ། རེད་བ། མི་དེ་གི་ལྟ་བ་ལངས་ཕྱོགས་དེ་ག་འདྲས་རེད་ཤག་རེད་བ། ལྟ་བ་ལངས་ཕྱོགས་འདི་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ལ་དབུ་བ་དཔུང་འདེགས་ཞུ་མཁན་ཅིག་རེད་ཤག་མ་རེད་ཤག་ལྟ་བ་ལངས་ཕྱོགས་འདི་ཨ་ནི་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་མཁན་ཅིག་རེད་ཤག་མ་རེད་ཤག་ལྟ་བ་ལངས་ཕྱོགས་འདི་རང་བཙན་རྩོད་མཁན་ཡིན་པ་ཡིན་ན་ཡང་རང་བཙན་རྩོད་མཁན་ནང་ལོགས་ནས་མི་ཡག་ག་དེ་རེད་ཤག་སྡུག་དང་དེ་འདྲས་ལ་འབྲེལ་བ་བྱེད་ས་དང་དེ་འདྲའི་ཐོག་ནས་ནོར་ཤག་འགྲིག་ཤག་འདི་ཚང་མ་ཡག་པོ་ཡོད་ཟེར་གི་རེད། ང་དབུ་མའི་ལམ་ཡིན་ཟེར་གི་རེད་ལབ་ཟེར་གི་རེད་པ། ཁ་ཅིག་ན་དེང་སང་སྤྱི་འཐུས་རག་ཡ་དོན་དག་ལ་དང་དེ་འདྲས་ལ་འབྲེལ་བ་བྱེད་འདོད་ཡོད་པ་ཡིན་ན་ཡང་འདི་བས་ང་ཚོ་ཁག་པོ་ཞེ་པོ་ཅིག་རེད་པ། དེ་འདྲ་སོང་ཙང་མི་གཅིག་ལ་སློབ་སྦྱོང་དང་ཤེས་ཡོན་དང་ཉམས་མྱོང་དང་ཁ་བདེ་བོ་ག་གེ་ཅིག་མེད་པ་ཡིན་ན་ཡང་ལྟ་བ་ལངས་ཕྱོགས་བརྟན་པོ་ཡག་པོ་ཡོད་པ་ཡིན་ན་འདི་མི་འདི་ཚོ་ཡང་ཅིག་at least ཕན་མ་ཐོགས་ནའི་གནོད་སྐྱེལ་གྱི་མ་རེད་པ། དེ་འདྲ་སོང་ཙང་ཨ་ནི་མ་འོངས་པ་སྤྱི་འཐུས་ནང་ལོགས་ལ་ང་ཚོ་ཨ་ནི་རྩ་བའི་ངའི་ད་ལྟ་གཉིས་པ་དང་གསུམ་པ་ཅིག་ཡོད་རེད་པ། གཉིས་པ་དང་དང་པོ་འདི་གལ་ཆེ་ཆུང་འདྲ་བོ་ཞིག་བལྟས་པ་ཡིན་ན་ཨ་ནི་ངའི་བསམ་པ་ལ་ཨ་ནི་ད་དང་པོ་འདི་གལ་ཆེ་ཡ་ཅིག་བརྩི། གཉིས་པ་འདི་ངའི་བསམ་པ་ལ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ད་འདས་པའི་ང་ཚོ་ལོ་མང་པོ་ཞིག་ནང་ལ་ང་ཚོ་ཉམས་མྱོང་ཞེ་པོ་ཅིག་བསགས་པ་རེད། ཉམས་མྱོང་བསགས་པ་ནང་བཞིན་གྱི་ད་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཡང་ཅིག་སླེབས་མཁན་དེ་ཚོ་མི་དེ་ད་ཉམས་མྱོང་བསགས་བསྡད་མཁན་ཚོ་ངར་པོ། ཨ་ནི་དཔེ་ཧམ་པ་དང་མ་རབས་དེ་ནི་བཤད་ཐུབ་མཁན། དམིགས་བསལ་ཆོས་ལུགས་སྤྱི་འཐུས་ཚོ་ཧམ་པ་དང་མ་རབས་བྱས་ནས་བཤད་ཐུབ་འདུག་ད་དེ་འདྲའི་གི་འགྲམ་དེ་ལ་ཅིག་ནམ་རྒྱུན་ང་ཚོ་སྔོན་མ་བོད་གཞུང་གི་དྲུང་ཆེ་ཟུར་པ་དང་སྐུ་ངོ་ཟུར་པ་དེ་ཚོ་ཞུ་བཤད་ཐུབ་མཁན་གྱི་མི་རེད་ལབ་པའི་སྐབས་ལ་སྤྱི་འཐུས་གྲོས་ཚོགས་ནང་ལ་ཞེ་དྲག་ཞེ་དྲག་བཤད་ཐུབ་མི་འདུག་ཁོམ་འགྲོ་གི་འདུག་རེད་བ། ཕར་ཕྱོགས་ཀྱི་གཡས་གཡོན་དེ་ལ་ཁོམ་འགྲོ་གི་འདུག་རྩ་བའི་རྩ་ཕྱོགས་གཅིག་ནས་ཡང་ཁ་ཤས་ཡང་བཟང་སྤྱོད་ཀྱི་ཐོག་ནས་ཞེ་དྲག་བཤད་ཀྱི་མེད་ཞེས་ལབ་བསྡད་ཀྱི་ཡོད་རེད། ད་ཡིན་ན་ཡང་བཤད་དགོས་ས་ལ་བཤད་དགོས་རེད་བ། བཤད་དགོས་ས་གི་སྡིངས་ཆ་སླེབས་པའི་སྐབས་ལ་བཤད་དགོས་ཀྱི་རེད་མ་གཏོགས་མ་བཤད་བསྡད་པ་ཡིན་ན་ཨ་ནི་བཟང་སྤྱོད་རེད་ཟེར་གྱི་ལབ་བསྡད་པ་ཡིན་ན་འདི་ནོར་གྱི་རེད་བསམ་གྱི་འདུག་ག་ལ་གང་འཚམ་ནོར་གྱི་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ཨ་ནི་དབུས་གཙང་མི་མང་ཡིན་པ་ཡིན་ནའི་རེད། བྱང་ཨ་རི་ཡིན་པ་ཡིན་ནའི་ཡུ་རོབ་ཡིན་པ་ཡིན་ནའི་རེད། ཨོ་སི་ཀྲེ་ལི་ཡ་ཨེ་ཤི་ཡ་ཡིན་པ་ཡིན་ནའི་ཨ་ནི་ཁྱོད་རང་ཚོ་སྤྱི་འཐུས་ཅིག་འོས་ཤོག་བླུག་གི་ཡིན། དེ་འདྲས་ཅིག་ལ་འོས་ཤོག་བླུག་གི་ཡིན་ལབ་པ་ཡིན་ན་གནད་དོན་འདི་ཚོ་གསུམ་ལ་ཞིབ་འཇུག་བྱས་བྱས་ཨ་ནི་སོ་སོ་ཡིན་ན་ཌའི་རི་འདྲ་བྲིས་བྱས་བྱས་རེད་བ། ཨོ་ད་ང་སྤྱི་འཐུས་ལ་འོས་ཤོག་བླུག་མཁན། ཨོ་ད་ང་དཔེ་བྱས་ན་བྱང་ཨ་རི་འདྲ་བོ་ཅིག་ཡིན་པ་ཡིན་ན། དཔེ་བྱས་ན་དབུས་གཙང་ནང་ལོགས་ཡིན་པ་ཡིན་ན། དབུས་གཙང་ནང་ལོགས་ད་ང་མི་10་དགོས་ཀྱི་འདུག་མི་10་ནས་བུད་མེད་གཉིས་དགོས་ཀྱི་འདུག་ཨ་ནི་མི་10་འདི་ནང་ལོགས་ནས་དང་པོ་དེ་ཨ་ནི་མི་དེ་ལ་སློབ་སྦྱོང་ཤེས་ཡོན། དང་པོ་དེ་ལ་མི་དེ་ལྟ་བ་ལངས་ཕྱོགས་ཏག་ཏག་རེད་འདུག་མི་འདུག་ཅིག་ལྟ། ཨ་ནི་ལྟ་བ་ལངས་ཕྱོགས་དེ་དོགས་པ་ཡོད་པ་འདྲ་བོ་ཞིག་མཐོང་གི་ཡོད་པ་ཡིན་ན་ཨ་ནི་མི་དེ་ཕར་ཕུད་སོ་སོ་རེད་བ། ཨ་ནི་གཉིས་པ་དེ་ཨ་ནི་མི་དེ་ཨ་ནི་སྤྱི་འཐུས་གྲོས་ཚོགས་ནང་སླེབས་ཚར་བའི་རྗེས་ལ་དངོས་གནས་དྲང་གནས་ཀྱི་བཤད་ཐུབ་ས་རེད་དམ་མ་རེད་པས། རེད་བ། དངོས་གནས་དྲང་གནས་ཀྱི་བློ་ཁོག་བཙོངས་ནས་བཤད་ཐུབ་ས་རེད་དམ་མ་རེད་པས། དེ་འདྲས་འདུག་དང་མི་འདུག་ཅིག་ལྟ། རེད་བ། ད་དེ་འདྲས་ཀྱི་ཞེ་དྲག་ཞེ་དྲག་མི་འདུག་བསམ་གྱི་ཡོད་པ་ཡིན་ན། ད་འདི་མེད་པ་ཡིན་ན་ཡང་མི་དེ་ལ་ཤེས་ཡོན་དང་ཨ་ནི་སློབ་སྦྱོང་དང་ཉམས་མྱོང་འདི་ཚོ་འདུག་མི་འདུག་ཅིག་ལྟ། དེ་འདྲས་ཀྱི་ལིསི་དེ་འདྲས་བཟོས་བྱས་བྱས་བྱས་ཨ་ནི་ད་ལྷག་བསམ་ལབ་ཡ་དེ་མི་གི་ལྷག་བསམ་དང་འཇོན་ཐང་ལབ་ཡ་དེ་ཚོ་ད་འགྲེལ་བཤད་དེ་རྒྱག་རྒྱག་པའི་ཁག་པོ་རེད་བ། ད་ཡིན་ན་འདི་ཚོ་འདུག་མི་འདུག་ཅིག་ལྟ། འདི་ཚོ་ད་འདུག་མི་འདུག་ལྟ་བྱས་བྱས་ཨ་ནི་ཊིག་རྒྱག་གི་རྒྱག་གི་བྱས་མར་ཕུད་ཀྱི་ཕུད་ཀྱི་བྱས་བྱས་བྱས་ཨ་ནི། མཐའ་མ་དེ་ལ་སོ་སོ་སོ་གི་ཨ་ནི་ཞིབ་འཇུག་བྱས་བྱས་བྱས་ཨ་ནི་མི་ཚད་ལྡན་དེ་འདྲས་ཅིག་ཡོད་ལབ་ཡ་གི་བྱེད་ཐུབ་ན། ཨ་ནི་འདི་དངོས་གནས་ཁོ་རང་སོ་སོ་སོ་གི་སྤྱི་འཐུས་ནང་ལ་འོས་ཤོག་བླུགས་པ་ཡིན་ན་སོ་སོ་སོ་གི་ཞིབ་འཇུག་ཚད་དང་ལྡན་པ་བྱས་པ་ཅིག་མཐོང་གི་རེད། གཞན་པ་ཨོ་སང་ཉིན་འོས་ཤོག་སླེབས་སོང་ལབ་པ་ཡིན་ན་ལམ་སང་དགོང་དག་ལ་ཁ་པར་བཏང་བྱས་སུ་ལ་འོས་ཤོག་བླུགས་ཡིན་འདི་ལ་འོས་ཤོག་བླུགས་ཡིན་ལབ་པ་ཡིན་ན་རྩ་བ་ཉིད་ནས་ཕན་ཐོགས་ཡོད་མ་རེད་བ། དེ་འདྲ་སོང་ཙང་འདི་རེད། དཔེ་བྱས་ན་སྲིད་སྐྱོང་ལ་ཡང་འོས་ཤོག་བླུགས་ཀྱི་ཡོད་པ་ཡིན་ན་ད་ལོ་གཞོན་གཞོན་མང་པོ་ཅིག་གིས་ང་ལ་སྐད་ཆ་མང་པོ་དྲིས་པའི་སྐབས་ལ་ངས་ད་ག་རང་ལབ་ཀྱི་ཡོད། ཁྱོད་རང་སྲིད་སྐྱོང་ལ་འོས་ཤོག་བླུགས་ཀྱི་ཡོད་པ་ཡིན་ན་རེད་བ། ཨ་ནི་མི་འདི་གི་ཤེས་ཡོན་འདབ་གཤོག་གཉིས་ལྡན་རེད་འདུག་མི་འདུག་ཅིག་ལྟ། རེད་བ། མི་འདི་གི་འདས་པའི་སྤྱི་ཚོགས་ནང་ལ་ཉམས་མྱོང་བསགས་རྒྱུ་འདི་སུ་ལ་ཨང་ཀི་མང་ང་སྤྲད་ས་རེད་འདི་ཅིག་ལྟ། ཨ་ནི་མི་འདི་གི་ཨ་ནི་འཛམ་བུ་གླིང་གི་རྒྱལ་སྤྱིའི་སྡིངས་ཆ་ནང་ལོགས་ལ་ཨ་ནི་བཤད་ཐུབ་ས་རེད་ལ་མ་རེད་དེ་འདྲས་ཀྱི་སྡིངས་ཆ་ཅིག་ལྟ། ཨ་ནི་མི་འདི་གི་ལྷག་བསམ་དང་ཀུན་སློང་དང་ཨ་ནི་ལྟ་བ་ལངས་ཕྱོགས་ག་འདྲས་རེད་ཤག་དེ་འདྲས་ཀྱི་ཨ་ནི་འགྲིག་འགྲིག་རྟགས་འགྲིག་རྟགས་རྒྱག་བྱས་བྱས་ཨ་ནི་གཅིག་ལ་ཨང་ཀི་སུ་ལ་ཨང་ཀི་མང་ང་སྤྲད་དགོས་འདུག་གཅིག་ལ་ཨང་ཀི་མང་ང་སྤྲད་དགོས་འདུག་དེ་འདྲས་ཀྱི་ཐད་བྱས་བྱས་ཨ་ནི་སོ་སོ་སོ་གི་ཨེ་སེ་སི་མེན་ཊི་འདྲ་ཅིག་ཞིབ་འཇུག་ཅིག་བྱས་བྱས་བྱས་ཨ་ནི་དེ་འདྲས་ཀྱི་སྤྱི་འཐུས་བདམས་པ་ཡིན་ན་རེད། སྲིད་སྐྱོང་བདམས་པ་ཡིན་ན་ངའི་བསམ་པ་ལ་དངོས་གནས་དྲང་གནས་ཀྱི་ཚད་དང་ལྡན་པ་ཆགས་ཀྱི་རེད་བསམ་གྱི་འདུག་སུ་ཆོལ་ཁ་སུ་རེད་ཤག་ཁོ་ང་ཕ་ཡུལ་གཅིག་པ་རེད་ཤག་ཁོ་ང་འདི་རེད་ཤག་འདི་ཚོ་མ་ལྟ་བ་བྱས་མི་འདི་གི་འཇོན་ཐང་རེད་དམ་མ་རེད། མ་འོངས་པ་ཁོ་གི་བཤད་པ་ནང་བཞིན་གྱི་བྱེད་ཐུབ་ས་རེད་དམ་མ་རེད་རོ། འདི་དེ་འདྲའི་ཐོག་ལ་ནི་དེ་དཔེ་ཆ་བཞག་པ་ཡིན་ན། ཉེ་ཆར་དེ་བ་ལ་ཨ་ནི་ད་ལྟ་སྲིད་སྐྱོང་དང་སྤྱི་འཐུས་ལངས་བསྡད་མཁན་དེ་འདྲའི་ལངས་མཁན་འདྲ་སྐད་ཆ་བྱུང་འདུག་ང་སླེབས་པ་ཡིན་ན་ཁོ་སླེབས་པ་ཡིན་ན་རོ། 100%་བྱེད་ཀྱི་རེད་ད། ཡིན་ན་མི་གཞན་པ་ཅིག་གིས་ང་ཐབས་ཤེས་བྱེད་ཀྱི་ཡིན་ལབ་ཀྱི་ཡོད་པ་ཡིན་ན། ཨ་ནི་ ཐབས་ཤེས་དེ་ད་ངས་ཁྱོད་རང་ཚོ་ལབ་པ་ཡིན་ན། ད་ཁྱོད་རང་ཚོ་ང་ལ་འོས་ཤོག་བླུགས་པ་ཡིན་ན་ང་ཆུ་མེད་ས་ལ་ཟམ་པ་རྒྱག་གི་ཡིན་ཟེར་ཅིག་ལབ་པ་ཡིན་ན་ད་ར། ལབ་པ་ཡིན་ན་ད་འདི་ལབ་པ་ཡིན་ན་ཆུ་མེད་ས་ལ་ཟམ་པ་རྒྱག་གི་ཡིན་ཟེར་ལབ་པ་ཡིན་ན། ཆུ་མེད་ས་ལ་ཟམ་པ་ད་རྒྱག་ཐུབ་ཀྱི་རེད་བ། འདི་གི་ཟམ་པ་འདི་གི་ཕན་ཡོན་ག་རེ་ཡོད་རེད་ད། རེད་བ། ཟམ་པ་འདི་གི་ཕན་ཡོན་ག་རེ་ཡོད་རེད། ད་ཅིག་ཆུ་མེད་སྐྱོ་ཅིག་ལ་ཨ་ནི་འགྲོ་སོང་བཏང་གི་ཡིན་ཟེར་ལབ་ཀྱི་ཡོད་པ་ཡིན་ན་དེ་ཕན་ཐོགས་ཡོད་མ་རེད། ད་ང་ཅིག་ལབ་པ་ཡིན་ན་དེ་རེད། དེ་འདྲའི་རོ་ཅིག་རེད། ད་ག་ནང་བཞིན་གྱི་ཨ་ནི་ད་འདི་ཚོ་རིགས་འདི་ཚོ་ཧ་གོ་དགོས་ཡ་གལ་ཆེན་པོ་རེད་བ། དེ་འདྲ་སོང་ཙང་ཕ་ཆོས་དེ་གི་བཤད་བཞག་རྒྱུ་དེ་དངོས་གནས་དྲང་གནས་ཀྱི་བྱེད་འོས་པ་ཅིག་རེད་ཤག་མ་རེད། དཔེ་ཆ་བཞག་པ་ཡིན་ལབ་པ་ཡིན་ན་ངས་ཁྱོད་རང་ཚོ་ང་ལ་སྲིད་སྐྱོང་ལ་འོས་ཤོག་བླུགས་པ་ཡིན་ན་ར། ལོ་10་ནང་ལོགས་ལ་ཨ་ནི་ཕོ་བྲང་པོ་ཏཱ་ལ་ལ་བོད་ཀྱི་རྒྱལ་དར་བཙུགས་ཐུབ་པ་བྱེད་ཀྱི་ཡིན། ལོ་10་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་ཐུབ་པ་བྱེད་ཀྱི་ཡིན་ཟེར་ལབ་པ་ཡིན་ན། ཅིག་ཉན་པ་ཡིན་ན་སྙན་པོ་འདྲ་ཞིག་ཡོད་རེད་བ། སྙན་པོ་ཡོད་རེད་བ། ཨེ་ནས་ད་འདི་ཚོ་བྱེད་ཐུབ་ཡ་ལ་ག་རེ་ལམ་ཁ་ཡོད། ག་འདྲས་བྱེད་ཐུབ་ཀྱི་རེད་བས། འདི་གི་བྷི་ལུ་པི་རིན་ཊི་དང་པི་ལེ་ནིང་ག་རེ་ཡོད་པས་བྱས་དེ་འདྲས་མེད་པ་ཅིག་ལ་ཁ་རྒྱག་པ་བཤད་བསྡད་པ་ཡིན་ན་ཕན་ཐོགས་ཡོད་མ་རེད། ཕྱོགས་གཞན་པ་ཅིག་ནས་ངའི་ངོས་ནས་ཅིག་བོད་མི་གི་འཐབ་རྩོད་དོན་དག་ལ་ཅིག་འཐབ་རྩོད་འདི་དོན་དག་སྒྲུབ་ཡ་དོན་དག་ལ་ཨ་ནི་ཅིག་དེ་འདྲས་ཀྱི་ལས་ཀ་བྱེད་ཀྱི་ཡིན་ལས་བྱས་བྷི་ལུ་པི་རིན་ཊི་ཆ་ཚང་ཅིག་སྟོན་གྱི་ཡོད་པ་ཡིན་ན་ཨོ་དེ་རི་ཡ་ལི་སི་ཊིག་མང་བ་འགྲོ་མཐོང་གི་རེད་བ། ད་ཅིག་དགོས་ཀྱི་རེད་མ་གཏོགས་དོན་མེད་བདེ་བ་ལ་ཧར་ཁོ་རང་བཤད་བྱས་ང་ཐོབ་ན་དེ་འདྲས་བྱེད་ཀྱི་ཡིན་དེ་འདྲས་བྱེད་ཀྱི་ཡིན་ཟེར་ལབ་པ་ཡིན་ན་ཨ་ནི་རྩ་བ་ཉིད་ནས་ཕན་ཐོགས་ཡ་གལ་ཁོ་ཅིག་ཡོད་མ་རེད། དེ་འདྲ་སོང་ཙང་འོས་ཤོག་བླུག་མཁན་སུ་འདྲ་ཅིག་ཡིན་པ་ཡིན་ན་དེ་འདྲའི་ཐོག་ལ་ཞིབ་འཇུག་དང་དཔྱད་པ་བྱེད་དགོས་ཡ་དེ་ངའི་བསམ་པ་ལ་དཔེ་མི་སྲིད་ཨ་ནི་གལ་ཆེན་པོ་རེད། དེ་འདྲ་སོང་ཙང་ཡིན་གཅིག་མིན་གཅིག་ཨ་ནི་ཆོལ་ཁ་དང་ཆོས་ལུགས་དང་ཕ་ཡུལ་གཅིག་པ་དང་སློབ་གྲྭ་གཅིག་པ་དང་ལུང་ཚན་གཅིག་པ་དེ་ཞེན་ཁོག་དེ་ཕར་ཐོན་བྱས་གནས་ཚུལ་རྒྱུ་མཚན་གནས་ལུགས་རྒྱུ་མཚན་འདི་འདུག་འདི་ལ་འདི་མི་འདུག་འདི་ཉམས་མྱོང་ཡོད་པ་ཡིན་ན་ཁོ་ཕ་གི་ལས་བྱེད་སྤྱི་འཐུས་གྲོས་ཚོགས་ནང་ཁ་བཙུམ་ནས་བསྡད་ས་རེད་པས། ཞེ་དྲག་ཞེ་དྲག་བློ་ཁོག་འདང་ས་མ་རེད་བསམ་ན་ད་ཡང་ཕན་ཐོགས་ཡ་གལ་ཁོ་ཡོད་མ་རེད་བ། ཁོ་ཤེས་ཡོན་སློབ་སྦྱོང་ག་ཚོད་ཡོད་ན་ཕན་ཐོགས་ཡ་གལ་ཁོ། ད་ཡང་ཤེས་ཡོན་སློབ་སྦྱོང་གལ་ཁོ་ཞིག་མེད་པ་ཡིན་ན་ཡང་མཐའ་མ་དེ་ལ་མི་དེ་བློ་ཁོག་ཞེ་དྲག་མེད་པ་ཡིན་ན་ཁོ་ལྟ་བ་ལངས་ཕྱོགས་ག་འདྲས་འདུག་མི་འདུག་ད་ཡང་དེ་འདྲས་ཀྱི་ཚང་མ་ལྟ་ཐུབ་པ་ཡིན་ན་ཡང་ངའི་བསམ་པ་ལ་ཕན་ཐོགས་ཆེན་པོ་ཡོང་གི་རེད། དེ་འདྲ་སོང་ཙང་ངས་ཨ་ནི་མ་འོངས་པ་ང་རང་ཡིན་ནའི་སྤྱི་འཐུས་བླུགས་པ་ཡིན་ན་འདི་ཚོ་ཚང་མ་ལ་གནད་དོན་ཚང་མ་ལ་ལྟ་བྱས་བྱས་ང་རང་བླུག་མཁན་གྱི་མི་གཅིག་ཡིན། ཨ་ནི་དེ་འདྲས་ཀྱི་ཐོག་ནས་བླུག་གི་ཡོད། རྣམ་པ་ཚོ་ཡིན་ན་ཡང་དེ་འདྲས་ཀྱི་བསམ་བློ་བཏང་ཐུབ་པ་ཡིན་ན་ཏན་ཏན་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་ཡོད། དེ་འདྲ་སོང་ཙང་འདི་སྔོན་ལ་ངས་དྲི་བ་བསྐུར་རྒྱུ་འདི་ཨ་ནི་དྲི་བ་དང་པོ་ཅིག་བསྐུར་བའི་དྲི་བ་འདི་ཡང་བསྐྱར་བསྐུར་གྱི་ཡིན། ཨ་ནི་སྲིད་སྐྱོང་ལངས་མཁན་བཀྲ་ཤིས་སྟོབས་རྒྱལ། ལུག་རྫི་བཀྲ་ཤིས་སྟོབས་རྒྱལ་ལ་2016་ལ་སྔོན་འགྲོ་ལ་འོས་ཤོག་ག་ཚོད་རག་རེད་པས། ཨ་ནི་2021་ལ་དངོས་གཞི་ལ་ག་ཚོད་སྔོན་འགྲོ་ལ་ག་ཚོད་རག་རེད་པས། ཨ་ནི་2021་གི་སྔོན་འགྲོ་འདི་2016་གི་སྔོན་འགྲོ་ལས་འོས་ཤོག་དེ་མང་རུ་འགྲོ་རེད་ཉུང་འགྲོ་རེད། འདི་ལན་རྒྱབ་ཐུབ་མཁན་རྣམ་པ་ཚོ་སུ་འདྲ་ཞིག་པ་ཡིན་ན་འདི་ངས་རྗེས་མ་ལ་ངས་སུ་སུ་ལན་ཏག་ཏག་རྒྱབ་ཐུབ་ངས་ལབ་ཆོག་བྱེད་ཞུ་ཡིན། ངས་ཡིན་དུ་གཟིགས་པ་ཐད་གཏོང་གཟིགས་པ་དེ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ཐུགས་རྗེ་གནང་ཞུ་ཡིན།